ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ངས་འདི་ནས་མར་བཤད་ཡ་འདི་སེམས་སེམས་བྱུང་གི་རྣམ་གཞག་གི་ནང་ནས་ཡུལ་ངེས་ལྔ་ཟེར་དེ་སྐོར་ལ་ཞུ་ཡ་ཡིན། ད་ཀུན་འགྲོ་ལྔ་འདི་ཚར་བ་བྱས། ད་དེ་རིང་འདི་ནས་མར་ཡུལ་ངེས་ལྔ་ཟེར་དེ་བཤད་ཡ་བྱས། ད་བོད་ཡིག་གི་ཚིག་ལ་ཡུལ་ངེས་ཟེར་གྱི་འདུག་ཡུལ་བྱེ་བྲག་པ་ཅིག་ལ་ཡ་ཨ་ནི་ངེས་ཀྱི་ཡོད་རེད་ཟེར་བ། ད་ཡུལ་ངེས་ཟེར་དོན་དག་འདིར་ད་ཡུལ་བྱེ་བྲག་པ་ཅིག་ལ་ག་འདྲས་ངེས་ཀྱི་ཡོད་མེད་འདི་འོག་ནས་མར་འགྲེལ་བཤད་ཞུ་གི་ཡིན། ད་བློ་སྡོམ་ད་བློ་རིག་གི་སྡོམ་ནང་ལོགས་ལ་ཡ་ཨ་ནི་ག་རེ་གསུངས་ཡོད་རེད་ཞུ་བ་ཡིན་ན། འདུན་པ་མོས་པ་དྲན་པ་དང་། ཏིང་འཛིན་ཤེས་རབ་ལྔ་པོའོ་ཟེར་དུས་ཙམ་པ་ལ་ཨ་ནི་ཡུལ་ངེས་ལྔ་འདི་ཡུལ་ངེས་ལྔ་ཟེར་གྲངས་ཀ་ལྔ་འདི་ག་རེ་ལབ་ན་འདུན་པ་བྱས། མོས་པ་བྱས། དྲན་པ་བྱས། ཨ་ནི་ཏིང་ངེ་འཛིན་བྱས། ཨ་ནི་ཤེས་རབ་འདི་ལྔ་འདི་ལ་ཡུལ་ངེས་ལྔ་ལབ་ཀྱི་རེད། འདི་ལྔ་པོ་འདི་ཡུལ་བྱེ་བྲག་པ་ཅིག་ལ་འཇུག་པ། ཡུལ་བྱེ་བྲག་པ་ཅིག་ལ་འཇུག་གི་རེད། ཁོ་རང་ཡུལ་བྱེ་བྲག་པ་ཅིག་ལ་གཏན་འཁེལ་བ་འདྲ་བ་ཅིག་དབྱིན་ཇིའི་ཚིག་ལ་ཞུས་ན་སི་པེ་སི་ཕིག་ལབ་ཀྱི་འདུག་ད་དེ་གང་ལྟར་ཁོ་ཡུལ་བྱེ་བྲག་པ་གཅིག་ལ་ཏག་ཏག་འཇུག་པ་མ་གཏོགས་གཞན་དག་གང་ལ་འཇུག་གི་མ་རེད་ཅེས་གསུངས་ཡོད། བྱས་ཙང་ཡུལ་བྱེ་བྲག་པ་གཅིག་ལ་འཇུག་པར་ངེས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཡུལ་ངེས་ལབ་པ་རེད་ཟེར། ད་བྱེ་བྲག་པ་ལ་འཇུག་ངེས་ཕྱིར། རྒྱུ་མཚན་དེ་འདྲ་ཡིན་ཙང་ཟེར་ཕྱིར་ལབ་ཡ་དེ་རྒྱུ་མཚན་དྲངས་ཡོད་རེད་བ། བྱས་ཙང་རྒྱུ་མཚན་དེ་འདྲ་ཡིན་ཙང་ཡུལ་ངེས་ཞེས་པར་བཤད་པ་ཡིན། ད་འདི་ལྔ་པོ་དེ་ལ་ཡུལ་ངེས་ལབ་ཀྱི་རེད་ཟེར། ད་ཡུལ་ངེས་ཞེས་ལབ་ཀྱི་རེད་ཟེར། ཡུལ་ངེས་ལ་བཤད་ཀྱི་རེད་ཅེས་གསུངས་པ་རེད་ད། འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ཡུལ་ངེས་ལྔ་ཟེར་དེ་ཡུལ་བྱེ་བྲག་པ་ཅིག་ལ་ངེས་ཀྱི་རེད་ཟེར་ངེས་སྟངས་འདྲ་བོ་ཞིག་ཞུས་པ་ཡིན་ན། དཔེར་ན་ཆ་བཞག་ཡིན་ན། ཏིང་ངེ་འཛིན་འདྲ་བོ་ཞིག་དཔེ་འདྲ་ཞིག་ལེན་པ་ཡིན་ན། ཏིང་ངེ་འཛིན་ཟེར་ན་ང་ཚོ་སྒོམ་ཟེར་བ་རེད། ད་ནམ་རྒྱུན་ཕལ་སྐད་རྒྱག་པ་ཡིན་ན་སྒོམ། བྱས་ཙང་སྒོམ་རྒྱག་མཁན་གྱི་ཨ་ནི་ཤེས་པ་སེམས་བྱུང་འདི་ཨ་ནི་ཕ་གི་དཔེར་ན་དབུགས་འབྱུང་རྔུབ་ལ་བསམ་བློ་བཏང་གི་ཡོད་ན་འདྲ་འདུག་སངས་རྒྱས་ཀྱི་སྐུ་འདྲ་བོ་ཅིག་བསམ་བློ་བཏང་གི་ཡོད་ན་འདྲ། ག་ཡོད་ན་འདི་ལ་ཡ་བྱེ་བྲག་པ་ད་ག་རང་ལ་འཇུག་བསྡད་པ་མ་གཏོགས་གཞན་པ་ལ་ཕར་ཚུར་སེམས་མ་གཡེང་བ་ཅིག་ད་ག་རང་བསྡད་ཀྱི་ཡོད་རེད་བ། བྱས་ཙང་ཏིང་ངེ་འཛིན་ལ་ཐིར་བ་ད། བྱས་ཙང་ཡུལ་བྱེ་བྲག་པ་ཅིག་ལ་ཡ་འཇུག་གི་རེད། དཔེར་ན་འདུན་པ་ལབ་དུས་ཙམ་པ་ལ་འདུན་པ་འདི་ང་ཚོ་ཕལ་སྐད་ནང་བཤད་པ་ན་འདོད་པ་ལབ་ཡ་དེ་རེད་བ། བྱས་ཙང་འདོད་པ་ལབ་ཡ་དེ་སོ་སོའི་གི་ཡོན་ཏན་ཅིག་མཐོང་བཞག་རྒྱུ་དགའ་བོ་བྱེད་སའི་ཡོན་ཏན་ཅིག་མཐོང་བཞག་བསྡད་རྒྱུ་གི་ཨ་ནི་ཕ་གི་ཕྱི་ལོགས་ཀྱི་ཡུལ་གཅིག་ལ་ཨ་ནི་སེམས་དེ་ཕར་འགྲོ་གི་རེད་མ་གཏོགས་གཞན་དག་གང་ལ་འགྲོ་གི་མ་རེད་བ། བྱས་ཙང་འདུན་པ་ལབ་ན་དེ་འདྲ་འདྲ་བོ་ཞིག་རེད་གསུང་གི་ཡོད་རེད། འོ་ད་དེ་འདྲ་འདྲ་བོ་རེད། བྱས་ཙང་འདུན་པ་ལབ་ན་དེ་རིང་ང་ཚོ་འགྲེལ་བཤད་རྒྱག་ཡ་དེ་ཏིང་ངེ་འཛིན་དང་ཤེས་རབ་དེ་བཞག་གི་ཡིན། འདུན་པ་མོས་པ་དྲན་པ་གསུམ་དེ་ཨ་ནི་ཚར་ཐུབ་ཡས་ཀྱི་རེ་བ་འདྲ་བོ་བྱས་ཡིན། ད་འདུན་པ་ལབ་ཡ་དེ་ནམ་རྒྱུན་དབྱིན་ཇིའི་ཚིག་ལ་ཨེ་སི་པི་རེ་ཤན་ལབ་ཡ་དེ་རེད། འདོད་པ་ལབ་ཡ་དེ་ཨེ་སི་པི་རེ་ཤན་ཟེར། མོས་པ་ལབ་ཡ་དེ་དབྱིན་ཇིའི་ཚིག་ལ་ཞུ་ཡོང་དུས་ཙམ་པ་ལ་ཨ་ནི་ད་དབྱིན་ཇིའི་ཚིག་བསྒྱུར་སྟངས་འདྲ་མི་འདྲ་མང་པོ་ཞིག་ཡོང་གི་འདུག་ཁ་ཤས་ཀྱིས་འདི་ལ་ཡ་ཨ་ནི་བི་ལིབ་ལབ་ཡ་དེ་ཡིད་ཆེས་ཟེར་ཡ་འདྲ་བོ་འདི་ལ་མོས་པ་ལ་བསྒྱུར་གི་འདུག་བི་ལིབ་ཟེར་ཡ་དེ་ཚིག་དེ་ནམ་རྒྱུན་བི་ལིབ་ལབ་ཡ་གཅིག་དེ་ཡིད་ཆེས་ཟེར་ཡ་དེ་ལ་བསྒྱུར་གྱི་ཡོད་རེད། ཨ་ནི་ཁ་ཤས་ཀྱིས་ད་མོས་པ་ཟེར་ལབ་པ་ཡིན་ན། འོ་ད་འདིར་མོས་པ་ཟེར་འདི་ཨ་ནི་དབྱིན་ཇིའི་གི་ཚིག་ལ་གཞན་དག་ཅིག་ལ་ཨ་ནི་རི་ཛོལབ་ཟེར་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། ད་འདི་ཏོག་ཙམ་ཏག་ཏག་འདྲ་ཞིག་མེད་འགྲོ་བསམ་གི། ད་ཡིན་ནའི་དབྱིན་ཇིའི་ཚིག་ཏག་ཏག་བསྡད་ཀྱི་ཡོད་མེད་དེ་བོད་སྐད་ཀྱི་ཐ་སྙད་དེ་ལ་དབྱིན་ཇིའི་ཚིག་དེ་ཏག་ཏག་བསྡད་ཀྱི་ཡོད་མེད་དེ་མི་ཤེས་རོ། ང་དབྱིན་ཇིའི་གི་ཚིག་ཁོ་རང་སྒང་ལ་མཁས་པ་དེ་འདྲ་མཁས་མེད་ཙང་ཨ་ནི་ངས་བཤད་ཤེས་མི་འདུག་ཡིན་ན་ཡང་ད་ནམ་རྒྱུན་ཁ་ལོ་ལོ་ཙཱ་བ་ཟེར་བ་རེད། ད་སྐད་སྒྱུར་ཚོ་གི་ཨ་ནི་ག་རེ་ག་འདྲ་རེ་བསྒྱུར་གི་ཡོད་མེད་འདི་ལ་ལྟ་ཅིག་ངས་འདི་ནས་མར་ཞུ་གི་ཡོད། འདིར་ད་དྲན་པ་ལབ་ཡ་དེ་ནམ་རྒྱུན་མི་མང་པོ་ཅིག་གིས་དྲན་པ་ལབ་ཡ་དེ་ནོར་ནས་ག་རེ་བསྒྱུར་གི་འདུག་ཟེར་ན་མེ་མོ་རི་ཟེར་ཚིག་དེ་བསྒྱུར་གི་འདུག་མེ་མོ་རི་དེ་མ་རེད། མའིན་ཕུལ་ནེ་སི་ཟེར། ད་ལྟ་འདི་དྲན་པ་ལབ་ཡ་དེ་མའིན་ཕུལ་ནེ་སི་ལབ་ཡ་དེ་ཚིག་དེ་ཕལ་ཆེར་ཏག་ཏག་འདྲ་ཅིག་འགྲོ་གི་ཡོད་ས་རེད་ཞུ་ཡ་ཡིན། འོ་འདིར་ད་བྱས་ཙང་འདུན་པ་མོས་པ་དྲན་པ་འདི་གསུམ་གྱི་སྐོར་ལ་བཤད་ཡ་གི་ངས་འབད་བརྩོན་བྱས་ཡིན། ད་འདུན་པ་ཟེར་ན་ག་རེ་ཟེར་ལབ་པ་ཡིན་ན་འདུན་པ་ཟེར་དེ་ཨ་ནི་འདུན་པའི་གི་ད་མཚན་ཉིད་ལབ་པར་གོ་དོན་འདི་འདོད་པའི་དངོས་པོ་ཞིག་ལ་དམིགས་ནས་དེ་རང་སྟོབས་ཀྱིས་དོན་དུ་གཉེར་བའི་སེམས་བྱུང་ཟེར་ལབ་ད། འདོད་པའི་དངོས་པོ་ཟེར་དེ་སོ་སོའི་གི་འདོད་པ་བྱེད་ཡས་ཀྱི་དངོས་པོ་ག་རེ་ཡིན་ན་གཅིག་ལ་དམིགས་ནས། ཨ་ནི་དེ་རང་སྟོབས་ཀྱིས་དེ་ང་ལ་བྱུང་ན་ཡང་ན་ང་དེ་འདྲས་ཅིག་ཆགས་རོགས་བྱས་ན་བསམ་པའི་དེ་འདྲས་ཀྱི་དོན་དུ་གཉེར་མཁན་གྱི་ཨ་ནི་སེམས་བྱུང་ཅིག་ལ་ཨ་ནི་འདུན་པ་ཟེར་ལབ་ཀྱི་རེད། ད་འདུན་པའི་གི་བྱེད་ལས། འདུན་པ་ཡོད་ན་ག་རེ་ཡོད་ལབ་ན་དཔེར་ན་ཆ་བཞག་གི་ཡིན་ན། སོ་སོ་ ཨ་ནི་གཅིག་དཔེར་ན་འདུན་པ་ཟེར་དཔེར་ན་ང་ཚོ་འདི་འདྲའི་རེད་བ། སློབ་ཕྲུག་འདི་འདྲའི་སྤུ་གུ་ན་ང་རང་ཚོ་མཐོང་གི་འདུག་ཁ་ཤས་རྩེད་མོ་ལ་དགའ་བོ་ཡོད་དུས་རྩེད་མོ་ལ་འདུན་པ་ཤུགས་ཆེན་པོ་ཡོད་རེད་བ། བྱས་རྩེད་མོ་ལ་འདུན་པ་ཡོད་པའི་རྐྱེན་གྱིས་ད་རྩེད་མོ་རྩེ་ཡ་ལ་ཨ་ནི་དཀའ་ངལ་ཁྱོན་ནས་ཡོད་མ་རེད། བརྩོན་འགྲུས་དེ་རང་ཤུགས་སྐྱེ་གི་འདུག་བྱས་བརྩོན་འགྲུས་ལབ་ཡ་དེ་ཨ་ནི་སྤྱིར་བཏང་ནས་བརྩོན་འགྲུས་ལབ་པ་ཡིན་ན་ཨ་ནི་དཔེར་ན་ང་ཚོ་ཡིག་ཚད་དེ་འདྲ་བཏང་བའི་སྒང་ལ་ཡིག་ཚད་ཀྱི་ཨ་ནི་ག་ལབ་པ་གནོན་ཤུགས་ཀྱི་དབང་གིས་ཨ་ནི་ཆུ་ཚོད་གཅིག་གཉིས་གསུམ་བཞི་དེ་འདྲའི་སློབ་སྦྱོང་གནང་མཁན་དེ་འདྲ་ཡོད་རེད་བ། དེ་བརྩོན་འགྲུས་ཁས་ལབ་ཀྱི་མ་རེད། ཁོ་གནོན་ཤུགས་ཀྱི་དབང་གིས་བྱས་བཞག་རྒྱུ་རེད་བ། བརྩོན་འགྲུས་ལབ་ཡ་དེ་གཅིག་གི་གནོན་ཤུགས་སྤྲད་པ་དེ་འདྲ་གང་ཡང་མ་ཡིན་པ་བྱས། སོ་སོ་སེམས་ནང་ལ་དགའ་བཞིན་སྤྲོ་བཞིན་འདི་དགའ་བོ་བྱས་ནས་བྱས་དེ་ལ་ད་བརྩོན་འགྲུས་ལབ་ཀྱི་ཡོད་རེད། ད་ཡིན་ན་ཡང་བརྩོན་འགྲུས་ཟེར་ཡ་དེ་ཡང་གོ་བ་གཞན་དག་ཅིག་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བརྩོན་འགྲུས་ཟེར་ཡ་དེ་ཨ་ནི་བརྩོན་གང་དགེ་ལ་སྤྲོ་བའོ་ཅེས་གསུངས། ད་དགའ་བོ་ཡོད་པ་དེ་ངེས་པར་དུ་ག་རེ་དགོས་ཀྱི་ཡོད་ཟེར་ན། དགེ་བའི་བྱ་བ་ཅིག་ལ་སྤྲོ་བ་དགོས་རེད། མི་དགེ་བའི་བྱ་བ་ཅིག་ལ་སྤྲོ་བོ་ཡང་མི་ཁ་ཤས་ཡོད་རེད་བ་ད། སྤྲོ་བོ་ཟེར་ན་མི་དགེ་བའི་བྱ་བ་བྱེད་ཡ་ལ་དགའ་བོ་ཡོད་དེ་ངེས་ཅིག་འདི་ཚོ་ལ་བརྩོན་འགྲུས་ལབ་ཀྱི་མ་རེད་ཅེས་གསུངས་ནས་ཡང་འདི་བརྩོན་འགྲུས་ཀྱི་གོ་བ་རྒྱག་སྟངས་ཅིག་ལོགས་ཀ་ཡོང་གི་འདུག་གང་ལྟར་བརྩོན་འགྲུས་ཟེར་ཡ་དེ་ག་རེ་དགོས་ལབ་ན་དགའ་བོ། ཅིག་གནོན་ཤུགས་དེ་འདྲ་སྤྲད་པ་མ་ཡིན་པ་སོ་སོའི་སེམས་དེ་ནས་དགའ་བོ་བྱས་ནས་བྱེད་ཡ་ཅིག་ཡོད་རེད་བ། དེ་ལ་བརྩོན་འགྲུས་ལབ་པ། བྱས་ཙང་འདུན་པ་ཡོད་ན་བརྩོན་འགྲུས་སླེབས་ཀྱི་རེད་བ། དཔེར་ན་རྩེད་མོ་རྩེ་ཡ་ལ་འདུན་པ་ཡོད་མཁན་ཡིན་ན་ཁོ་རྩེད་མོ་རྩེ་ཡ་ལ་དགའ་སྣང་དེ་སླེབས། སྤྲོ་སྣང་སླེབས། རྩེད་མོ་ག་ཚོད་རྩེ་ན་ཡང་ཁོ་ཐང་ཆད་ཀྱི་མ་རེད། སྐྱིད་པོ་ཡོད་རེད་བ། བརྩོན་འགྲུས་དེ་སླེབས་ཀྱི་རེད། ད་དེ་དངོས་སུ་ཨ་ནི་རྩེད་མོ་རྩེ་ཡ་གི་བརྩོན་འགྲུས་དེ་སྐྱེ་གི་རེད། བརྒྱུད་ནས་ག་རེ་སྐྱེ་གི་རེད་ལབ་ན། ཨ་ནི་རྩེད་མོ་རྩེ་ཡ་དང་འབྲེལ་བ་ཡོད་པའི་ད་སློབ་སྦྱོང་ག་རེ་ཡིན་ན་ཁོ་ཁྲིམས་དང་རྩེད་མོ་རྩེ་བའི་སྐབས་ལ་ཁྲིམས་དང་འགྲོ་སྟངས་ཅིག་ཡོད་ར། ཁོ་འདི་ཚང་མ་ཡ་གོང་འཕེལ་དུ་འགྲོ་གི་རེད་ཟེར། བརྒྱུད་ནས་ཤེས་བྱའི་ཡོན་ཏན་ཐམས་ཅད་གོང་ནས་གོང་དུ་འཕེལ་བར་བྱེད་ཀྱི་རེད། ད་ང་རང་ཚོ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་སློབ་སྦྱོང་བྱེད་ཡ་ལ་འདུན་པ་ཡོད་ན་བརྩོན་འགྲུས་དེ་སློབ་སྦྱོང་བྱེད་ཡ་ལ་དགའ་སྣང་དེ་སླེབས་ཀྱི་རེད། བརྩོན་འགྲུས་སླེབས་ཀྱི་རེད། ཨ་ནི་འདི་སླེབས་པ་ཡིན་ན་ཨ་ནི་སློབ་སྦྱོང་ཤེས་བྱའི་ཡོན་ཏན་ག་རེ་ཡིན་ན་འདི་ཨ་ནི་ཐམས་ཅད་གོང་འཕེལ་དུ་འགྲོ་གི་རེད་ཟེར་ནས་འདི་གསུང་གི་ཡོད་རེད། དཔེར་ན་ཁ་ལག་བཟོ་ཡ་ལ་འདུན་པ་ཡོད་མཁན་ཡིན་ན་ཁ་ལག་བཟོ་ཡ་ལ་བརྩོན་འགྲུས་སླེབས་ཀྱི་རེད། དགའ་སྣང་དེ་སླེབས་ཀྱི་རེད། ཨ་ནི་ཁ་ལག་བཟོ་སྟངས་ཀྱི་སློབ་སྦྱོང་གང་ག་ཤེས་འགྲོ་གི་རེད། འོ་ད་འདི་འདྲས་གསུང་གི་ཡོད་རེད་ད། བྱས་ཙང་བརྒྱུད་ནས་ཤེས་བྱའི་ཡོན་ཏན་ཐམས་ཅད་གོང་ནས་གོང་དུ་འཕེལ་གྱི་རེད་ཟེར། འདུན་པ་ཡོད་པ་ཡིན་ན་འདུན་པའི་གི་ད་ལས་ཀ་འདྲ་བོ་དེ་ག་རེ་བྱེད་ཀྱི་རེད་ཟེར་ན་དངོས་སུ་བརྩོན་འགྲུས་སྐྱེ་གི་རེད། ཨ་ནི་བརྒྱུད་ནས་བརྩོན་འགྲུས་འདི་ཡི་བརྒྱུད་ནས་ཡོན་ཏན་ཐམས་ཅད་གོང་ནས་གོང་དུ་འཕེལ་གྱི་རེད་ཅེས་གསུངས་པ་རེད། ད་འདུན་པ་སྐྱེ་ཡ་ལ་ནི་རྒྱུ་ག་རེ་དགོས་རེད་ལབ་ན། འདུན་པ་ང་ཚོ་ནམ་རྒྱུན་མིའི་མི་ཚེ་ནང་འདུན་པ་སྐྱེ་ཡའི་རྒྱུ་དེ་ག་རེ་དགོས་ལབ་ན། ཕ་གིའི་ཡུལ་ག་རེ་ལ་འདུན་པ་སྐྱེ་དགོས་ཡོད་ན་ཡུལ་དེ་གི་ཡོན་ཏན་དེ་ཨ་ནི་མཐོང་དགོས་ཀྱི་རེད། ད་ཡུལ་དེའི་ཡོན་ཏན་དེ་མཐོང་པ་ཡིན་ན་ཨ་ནི་འདུན་པ་ཟེར་ཡ་དེ་སྐྱེ་གི་རེད་ཅེས་གསུངས་པ་རེད། ད་འདི་རེད། ད་འདི་འདུན་པ་འདི་ལ་ཕར་དབྱེ་བ་འདྲ་བོ་ཕྱེ་བ་ཡིན་ན་འདས་པ་ལ་འཕྲད་པར་འདོད་པ། འདས་པའི་གནས་ཚུལ་སྐྱིད་པོ་ཅིག་དང་ཡག་པོ་ཅིག་བྱུང་བ་ཡིན་ན། ད་འདི་ཡང་བསྐྱར་ང་ཚོའི་མི་ཚེ་འདི་ན་ཡང་བསྐྱར་བྱུང་ན་བསམ་པའི་ཨ་ནི་འདས་པའི་གནས་ཚུལ་འདི་ལ་འཕྲད་པར་འདོད་པ། ད་ལྟ་ཡང་གནས་ཚུལ་བཟང་པོ་ཅིག་དང་ཡག་པོ་བྱུང་བ་ཡིན་ན་དེ་ཡང་བསྐྱར་སོ་སོ་ལ་ཡང་འཕྲད་འདོད་ཀྱི་བསམ་བློ་སླེབས་པ་ད་ལྟ་བ་ལ་འཕྲད་པར་འདོད་པ། མ་འོངས་པ་ལ་དོན་དུ་གཉེར་བ་ཟེར་ཡ་འདི། ད་ལྟ་མེད་པ་ཡིན་ན་མ་འོངས་པ་ཨ་ནི་འདི་འདྲ་བོ་ཅིག་བྱེད་ཀྱི་ཡིན་ཟེར་ནས་མ་འོངས་པ་ལ་གནས་ཚུལ་འདི་འདྲ་ཅིག་ངས་བྱེད་ཀྱི་ཡིན་ཟེར་ནས་ཡང་འདུན་པ་སྐྱེ་ཡ་ཡོད་རེད་བ། འོ་ད་འདི་འདྲའི་རེད་ཅེས་རེད་ཞུ། ཡང་འདུན་པ་ལ་དབྱེ་སྟངས་ཅིག་ག་རེ་ཡོད་ལབ་ན། འཕྲད་པར་འདོད་པའི་འདུན་པ། མི་འབྲལ་བར་འདོད་པའི་འདུན་པ། དོན་དུ་གཉེར་བའི་འདུན་པ། འཕྲད་པར་འདོད་པའི་འདུན་པ་ལབ་ན། སྔོན་མ་གནས་ཚུལ་འཕྲད་ཚར་བ་ཡིན་ན་འདྲ། ད་ལྟ་འཕྲད་བཞིན་པ་ཡིན་ན་འཕྲད་ཚར་བ། ད་ལྟ་དང་ད་སྔོན་གྱི་གནས་ཚུལ་འཕྲད་ཚར་རྒྱུ་ཅིག་ད་དེ་ཡང་བསྐྱར་གནས་ཚུལ་བཟང་པོ་དེ་ཡང་བསྐྱར་བྱུང་ན་བསམ་པའི་འདུན་པ་སྐྱེ་ཡ་ཅིག་ཡོད་ར། མི་འབྲལ་བར་འདོད་པའི་འདུན་པ་ལབ་ན། ད་ལྟའི་གནས་ཚུལ་བཟང་པོ་བྱུང་བཞག་རྒྱུ་འདི་ཨ་ནི་མེད་པ་མ་ཆགས་པ་བྱས། འདི་ད་རྒྱུན་རིང་པོ་ཅིག་བསྡད་ན་བསམ་པའི་བསམ་བློ་ཞིག་ཡོད་ར། འདི་མི་འབྲལ་བར་འདོད་པའི་འདོད་པ་ཟེར་ཡ་དེ་རེད་ད། ད་དོན་དུ་གཉེར་བའི་འདོད་པ། འདུན་པ། དོན་དུ་གཉེར་བའི་འདུན་པ་ལབ་ན་ད་མ་འོངས་པའི་གནས་ཚུལ་ག་རེ་ཡིན་ན་ད་ལྟའི་གནས་ཚུལ་ག་རེ་ཡིན་ན་འདི་བཟང་ཕྱོགས་ཀྱི་གནས་ཚུལ་འདི་སོ་སོ་ལ་བྱུང་ན་བསམ་པའི་འདུན་པ་འདི་ལ་དོན་དུ་གཉེར་བའི་འདུན་པ་ཟེར་ལབ་ཡོད་རེད། ད་དོན་དག་འདྲ་བོ་དེ་རེད། ད་འདུན་པ་འདི་ལ་ནི་ཡང་དབྱེ་སྟངས་མི་འདྲ་བ་ཅིག་ལ་དགེ་བའི་འདུན་པ། མི་དགེ་བའི་འདུན་པ། ལུང་མ་བསྟན་པའི་འདུན་པ། འདི་གསུམ་ཀ་ཡོང་ཆོག་རེད། ད་འདུན་པ་ལ་དགེ་བ་ཡོང་ཆོག་ར། དགེ་བའི་ལས་ཀ་བྱེད་ཡ་ལ་འདུན་པ་སྐྱེ་གི་རེད། ད་ག་ནང་བཞིན་མི་དགེ་བའི་ལས་ཀ་བྱེད་ཡ་ལ་འདུན་པ་སྐྱེ་གི་རེད། ལུང་མ་བསྟན་པ་ཡོང་ཚེ་ད་དགེ་བ་དང་མི་དགེ་བ་གང་ཡང་མ་ཡིན་པ་འདི་འདྲ་ཅིག་ལ་ཡང་འདུན་པ་སྐྱེ་ཡ་ཡོང་གི་རེད། ད་འདི་ཡོང་ཆོག་རེད། འོ་འདི་བཅས་གསུམ། ད་འདུན་པ་ལ་དབྱེ་བ་འདྲ་བོ་བྱས་ན་ནང་གསེས་གསུམ་འདུག་ཟེར་ཞུ་ཡ་ཡིན། ད་མོས་པ་ཟེར་དེ། མོས་པ་དང་འདུན་པ་གཉིས་དེ་འདྲ་པོ་ཞེ་པོ་ཅིག་ཡོད་རེད། ད་ཁྱད་པར་ག་རེ་ཡོད་མེད་དེ་ངས་འདི་ནས་མར་འགྲེལ་བཤད་ཞུ་གི་ཡིན། ད་མོས་པ་ལབ་ཡ་དེ་ག་རེ་ལབ་ན། སྔར་ངེས་པའི་ཡུལ་ཞིག་ལ་དམིགས་ནས་རང་སྟོབས་ཀྱིས་དེ་དེ་ཁོ་ན་ལྟར་འཛིན་པའི་རྣམ་པ་ཅན་གྱི་སེམས་བྱུང་ཞེས་གསུངས་རེད། བྱས་ཙང་སྔར་ངེས་པའི་ཡུལ་ལབ་ན་ད་དཔེ་ཆ་ནང་གསལ་པོ་ཞེ་པོ་གསུང་གི་ཡོད་རེད་ད། མོས་པ་ལབ་ཡ་དེ། འདུན་པ་ལབ་ཡ་དེ་མ་འོངས་པའི་གནས་ཚུལ་ཅིག་ལ་བསམ་བློ་བཏང་ནས་ཨ་ནི་ངས་འདི་འདྲ་ཅིག་བྱེད་ཀྱི་ང་བྱེད་པར་འདོད་ཀྱི་ཡོད་བསམ་པའི་བསམ་བློ་ཅིག་ཡོང་ཆོག་གི་རེད་ད། འདུན་པ་ལ་ག་རེ་ཡིན་ན་ཡོང་ཆོག་གི་རེད། ཡིན་ནའི་མོས་པ་ལབ་ཡ་དེ་མ་འོངས་པ་སྐད་ཆ་དེ་དང་ཕལ་ཆེར་འབྲེལ་བ་མེད་པ་བཟོ་འདྲ་ཅིག་ཡོད་རེད། ད་མོས་པ་ལབ་ཡ་དེ་སྔར་མི་གཅིག་གི་ཡོན་ཏན་མཐོང་གི་ཡིན་ན་འདྲ་འདུག་ག་རེ་ཡིན་ན་ཡང་ཅིག་ཁོ་གནས་ཚུལ་བཟང་པོ་ཅིག་མཐོང་ནས། ཡུལ་དེ་ནང་བཞིན་ཅིག་ཨ་ནི་ད་ག་རང་ཅིག་ཡུལ་ཁོ་ལ་ག་འདྲ་ཡོད་པ་དེ། འདུན་པ་ལབ་ཡ་དེ་ཁོ་ལས་ལྷག་པ་ཟེར་ཡ་དེ་ཡོང་ཆོག་རེད་བ། ཁོ་ལས་ལྷག་པ་བསམ་བློ་བཏང་ནས་ཡང་ཁོ་ལས་ལྷག་ཁོ་ནང་བཞིན་དང་ཁོ་ལས་ལྷག་པ་བྱུང་ན་བསམ་པའི་བསམ་བློ་འདི་འདྲའི་ཡོང་ཆོག་རེད་བ། ད་མོས་པ་ལབ་ཡ་དེ་ཕ་གིའི་གི་གནས་ཚུལ་དེ་ཡོན་ཏན་ཞིག་མཐོང་ད་ག་རང་ཇི་མ་ཇི་བཞིན་སྔར་བྱུང་བཞག་རྒྱུ་གི་གནས་ཚུལ་ག་རེ་ཡིན་དེ་ཇི་མ་ཇི་བཞིན་ད་ག་རང་ཅིག་སོ་སོ་ལ་ཡ་བྱུང་ན་བསམ་པའི་ཨ་ནི་དེ་དེ་ཁོ་ན་ལྟར་ཟེར་དོན་དག་དེ་ད་ག་རང་ནང་བཞིན་ཅིག་ཨ་ནི་སོ་སོ་བྱུང་ན་བསམ་པའི་ཨ་ནི་བསམ་བློ་ཤུགས་ཆེན་པོ་ཞིག་སླེབས་དུས་མོས་པ་ལབ་ད། བྱས་ཙང་མོས་པ་ལབ་ཡ་དེ་ཚིག་དེ་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། བྱས་ཙང་སྔར་ངེས་པའི་ཡུལ་ཞིག་ལ་དམིགས་ནས་ཨ་ནི་རང་སྟོབས་ཀྱིས་དེ་དེ་ཁོ་ན་ལྟར་འཛིན་པའི་རྣམ་པ་ཅན་གྱི་སེམས་བྱུང་ཅིག་ལ་ཨ་ནི་མོས་པ་ཟེར་ལབ་ཀྱི་རེད། ད་རང་སྟོབས་ཀྱིས་རེད་ད། ད་རང་སྟོབས་ཀྱིས་རང་སྟོབས་ཀྱིས་ཟེར་ཡ་དེ་ཡང་བསྐྱར་ཞུ་གི་མེད། ཁ་སང་ང་ཚོ་འདིའི་སྐོར་ལ་འགྲེལ་བཤད་མང་པོ་ཞུས་ཚར་བ་ཡིན་ཙང་བསྐྱར་དུ་ཞུ་གི་མེད། ད་འགོ་ནས་མར་ཅིག་སེམས་བྱུང་སེམས་བྱུང་སྐོར་ལ་གཟིགས་མཁན་བྱས་ན་ད་ཚང་མ་ཧ་གོ་ར། འོ་འདི་རེད། མོས་པ་སྐྱེ་ཡ་ལ་རྒྱུ་ག་རེ་དགོས་ལབ་ན། ཡུལ་དེའི་ཡོན་ཏན་མཐོང་བ་དང་ཐོས་པ་དང་དྲན་པ། ཡུལ་དེའི་ཡོན་ཏན་དངོས་སུ་མཐོང་ཡོད་ན་འདྲ་འདུག་ཡང་ན་དེབ་ཀློག་པ་དང་མི་གཅིག་གིས་སྒྲུང་འདྲ་བོ་བཤད་བྱས། མི་གཅིག་གིས་ཁྱེད་རང་ལ་ཡ་གནས་ཚུལ་དེ་འགྲེལ་བཤད་ཞིག་བརྒྱབ་བྱས་ཨ་ནི་ཐོས་པ་ཡིན་ན་འདྲ་འདུག་ཡང་སོ་སོ་གིས་སྔར་མཐོང་བཞག་རྒྱུ་དང་ཐོས་བཞག་རྒྱུ་དེ་ད་ལྟ་དྲན་པའི་དབང་གིས་ཨ་ནི་མོས་པ་སྐྱེ་ཡ་ཡོང་གི་རེད་ཅེས་གསུངས་པ་དང་། བྱས་ཙང་དེ་འདྲ་ཡོང་གི་རེད་ད། ད་བྱེད་ལས་ག་རེ་ཡོད་ཟེར་ན། རང་གི་ཡུལ་གྱི་ཡོན་ཏན་སོགས་དེ་ཁོ་ན་ལྟར་མོས་པ། ད་སྔར་མཐོང་བཞག་རྒྱུ་དང་ཐོས་བཞག་རྒྱུ་དང་དྲན་བཞག་རྒྱུ་གི་ཨ་ནི་ཡུལ་དེ་གི་ཡོན་ཏན་ག་རེ་ཡོད་པ་ཡིན་ན་ད་ག་རང་། སོ་སོ་རང་ཅག་ད་ག་རང་གཅིག་པ་གཅིག་རྐྱང་ཅིག་ཨ་ནི་ལ་སེམས་དམིགས་ནས་སེམས་དེ་གཞན་དག་ལ་མ་འཕྲོ་བ་བྱེད་ཀྱི་རེད། ད་ད་ག་རང་ལ་མ་གཏོགས་སེམས་དེ་ད་ག་རང་ལ་དམིགས་བསྡད་པ་མ་གཏོགས་གཞན་དག་ལ་སེམས་ཕར་ཚུར་འགུལ་སྐྱོད་བཏང་བཅུག་མ་རེད་ཅེས་གསུངས། བྱས་ཙང་སོ་སོའི་གི་ཤེས་པ་འདྲ་བོ་དེ་ད་ག་རང་ལ་ཟུག་ནས་བསྡད་ཀྱི་རེད་ཅེས་གསུངས་ཡོད། ད་རང་གི་ཡུལ་གྱི་ཡོན་ཏན་སོགས་ལ་དེ་ཁོ་ན་ལྟར་མོས་ནས་གཞན་མི་འཕྲོ་བར་བྱེད་ཀྱི་རེད་ཅེས་གསུངས་པ་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་མོས་པ་འདི་ལ་རང་གི་དམིགས་ཡུལ་གྱི་ཡོན་ཏན་ལ་དམིགས་པའི་མོས་པ་རོ། སོ་སོའི་གི་ཡུལ་ག་རེ་མཐོང་ཡོད་ན་དམིགས་ས་གི་ཡུལ་འདི་གི་ཡོན་ཏན་དེ་མཐོང་ནས་མོས་པ་སྐྱེ་ཡ་ཡོད་རེད། དེའི་སྐྱོན་ལ་དམིགས་པའི་ཡང་མོས་པ་ཡོང་ཆོག་རེད། དཔེར་ན་གནས་ཚུལ་ངས་མི་གཅིག་གིས་ག་རེ་ཡིན་ན་ཅིག་སྐྱོན་ཅིག་མཐོང་པ་ཡིན་ན་ད་སྐྱོན་འདི་ཡག་པོ་མི་འདུག་འདི་ང་ལ་མ་བྱུང་ན་བསམ་པའི་མོས་པ་དེ་ཡོང་ཆོག་རེད། སྐྱོན་དང་ཡོན་ཏན་གང་ཡང་མ་ཡིན་པ་ལ་དམིགས་པའི་མོས་པ་ཡང་ཡོང་ཆོག་གི་རེད་ཅེས། འོ་ད་འདུག་སེ་བྱས་ནས་མོས་པ་འདི་ལ་རིགས་མི་འདྲ་བ་གསུམ་གསུངས་པ་རེད། བྱས་ཙང་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ་ཨ་ནི་མོས་པ་དང་འདུན་པ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གསུངས་རེད། འདི་ཡིན་ཙང་མོས་པ་དང་འདུན་པ་སྐྱེ་ཡ་ལ་ཨ་ནི་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ལ། ནམ་རྒྱུན་སོ་སོ་ག་རེ་བྱེད་ཀྱི་ཡིན་ན་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཡང་འདི་ཨ་ནི་འབྲས་བུ་ག་རེ་ཡོང་གི་འདུག་ལས་ཀ་འདི་འདི་འདྲ་ཅིག་བྱས་པ་འདི་གི་འབྲས་བུ་ག་རེ་ཡོང་གི་འདུག་འདི་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་ནས་ད་སོ་སོའི་སེམས་ནང་ལོགས་ལ་ཡ་ངེས་པ་རྙེད་པ་ཅིག་བྱུང་ན་རང་བཞིན་གྱི་མོས་པ་དང་འདུན་པ་ལས་སྐྱེ་གི་རེད་ཅེས་གསུངས། ད་ང་ཚོ་དཔེ་འདྲ་བོ་བཞག་ན། དཔེར་ན་སློབ་གྲྭར་ཕྲུ་གུ་ཕྱིན་པ་ཡིན་ན། ཨ་ནི་སློབ་སྦྱོང་ཟེར་དེ་མ་བྱས་པ་ཡིན་ན་ང་ལ་གྱོང་ག་རེ་རག་གི་རེད། རེད་བ། སློབ་སྦྱོང་ཟེར་དེ་བྱས་པ་ཡིན་ན་ཨ་ནི། སློབ་སྦྱོང་ཟེར་དེ་བྱས་པ་ཡིན་ན་སོ་སོ་ད་ལྟ་ཁེ་བཟང་ག་རེ་རག་གི་འདུག་མ་འོངས་པ་ལ་ཁེ་བཟང་ག་རེ་རག་གི་འདུག་སློབ་སྦྱོང་མ་བྱས་པ་ཡིན་ན་སོ་སོ་ད་ལྟ་ལ་ཁེ་ག་རེ་རག་གི་འདུག་གྱོང་ག་རེ་རག་གི་འདུག་མ་འོངས་པ་ལ་ཁེ་ག་རེ་རག་གི་འདུག་གྱོང་རག་གི་འདུག་འདི་གཉིས་ཀ་ཞིབ་འཇུག་ཡག་པོ་ཅིག་བྱས་པ་ཡིན་ན། ད་སློབ་སྦྱོང་བྱས་པ་ཡིན་ན་ད་ལྟ་ལ་ཁེ་བཟང་འདུག་མ་འོངས་པ་ལ་ཁེ་བཟང་འདུག་བསམ་པའི་ར་འཕྲོད་དེ་གསལ་བོ་ཞེ་པོ་ཅིག་བྱུང་བ་ཡིན་ན། ཨིན་ཇི་གི་ཚིག་ལ་ཞུས་ན་ཨ་ནི་ཀོན་ཝིན་སི་ཡང་མིན་ན་ཀོན་ཕི་ཌེན་སི་རེད་བ། དེ་བྱུང་བ་ཡིན་ན་ཨ་ནི་རང་བཞིན་གྱིས་སློབ་སྦྱོང་བྱེད་ཡ་ལ་ཨ་ནི་ག་ལབ་དགོས་རེད། འདོད་པ་དང་མོས་པ་དེ་མོས་པ་དེ་རང་བཞིན་གྱིས་སླེབས་ཀྱི་རེད་ཟེར། ད་འདོད་པ་དང་མོས་པ་སླེབས་ན་བརྩོན་འགྲུས་སྐྱེ་གི་རེད་བ། ད་གིན་གོང་ལ་ཞུས་ཚར་ཡིན། བརྩོན་འགྲུས་དེ་སླེབས་ཀྱི་རེད། སློབ་སྦྱོང་ཤེས་ཀྱི་རེད། གང་ག་ཡོང་གི་རེད་བ། བྱས་ཙང་ང་ཚོའི་མི་ཚེ་ནང་ལོགས་ལ་སློབ་གྲྭ་ཕྲུ་གུ་ཚོ་སློབ་གྲྭ་ལ་འགྲོ་ཡ་དང་སློབ་སྦྱོང་བྱས་དེ་ལམ་དང་ལུགས་སྲོལ་བཟོ་འདྲ་ཞིག་ད་ཕ་མ་ཡིན་ན་ཡང་ད་ཕྲུ་གུ་ཏོག་ཙམ་ཆེན་པོ་ཆགས་ན་སློབ་གྲྭ་བཏང་དགོས་རེད་ཟེར་བཏང་རྐྱང་བྱས་པ་བཟོ་འདྲ་ཞིག་ཨ་ནི་ཕྲུ་གུ་ཡིན་ན་ཡང་ད་ང་མི་གཅིག་སྐྱེ་བ་ལེན་ཚར་ན་སློབ་སྦྱོང་ལབ་ཡ་དེ་ཡིན་གཅིག་མིན་གཅིག་སློབ་གྲྭར་འགྲོ་དགོས་ཡ་དང་སློབ་སྦྱོང་བྱེད་དགོས་ཡ་དེ་ཁོ་འགྲོ་སྟངས་འདྲ་བོ་ཅིག་ཡིན་ས་རེད་བསམ་པའི་ཨ་ནི་དེ་འདྲས་ཅིག་སྒང་ལ་ཨ་ནི་འགྲོ་བཞག་དུས་ཙམ་པ་ལ། ཨ་ནི་སློབ་སྦྱོང་འདི་བྱས་པ་ཡིན་ན་ད་ལྟ་སོ་སོ་ལ་ཁེ་བཟང་ག་རེ་རག་གི་ཡོད་མེད་འདི་གསལ་པོ་ཅིག་མ་ཤེས། འདིའི་མ་འོངས་པ་ལ་སོ་སོ་ཁེ་བཟང་ག་རེ་རག་གི་ཡོད་མེད་དང་། ཨ་ནི་སོ་སོ་དང་འབྲེལ་བ་ཡོད་པའི་ད་སྤྱི་ཚོགས་ཡིན་ན་འདྲ་འཛམ་བུ་གླིང་ལ་ག་རེ་ཕན་ཐོགས་ཡོང་གི་ཡོད་མེད་འདི་གསལ་པོ་ཅིག་མ་ཤེས་པའི་དབང་གིས་ཨ་ནི་ག་ལབ་དགོས་རེད། སློབ་སྦྱོང་བྱེད་ཡ་ལ་འདོད་པ་དང་མོས་པ་དེ་ཡོང་གི་མི་འདུག་ཨ། ད་དེ་དཔེ་སྐྱོ་པོ་ཡོད་རེད་ད། འོ་དེ་འདྲའི་འདྲ་བོ་ཅིག་རེད། ད་དེ་རིང་སང་ཉིན་སྤྱི་བཏང་ནས་སློབ་སྦྱོང་བྱེད་ཡ་ལ་འདོད་པ་དང་མོས་པ་དེ་ཤུགས་ཆེན་པོ་མེད་པའི་སྒང་ལ། ད་ད་དུང་འདིའི་སྒང་ལ་ཕ་མ་དང་ཨ་ནི་ད་ཅིག་དགེ་རྒན་ཡིན་ན་ཡོང་གི་ཡོད་རེད། མི་སློབ་གསོ་སྤྲད་པའི་སྒང་ལ་སློབ་སྦྱོང་བྱེད་ཡ་གི་དམིགས་ཡུལ་ཁོ་རང་ཨ་ནི་ག་ཟེར་བ་རེད། འཛམ་བུ་གླིང་འདིའི་སྒང་ལ་ཁྱེད་རང་འཚོ་ཡ་ལ་ཨ་ནི་ལས་ཀ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ལས་ཀའི་ཆེད་དུ་ལ་ཡ་སློབ་སྦྱོང་བྱེད་དགོས་ཀྱི་ཡོད་ཟེར། སློབ་སྦྱོང་ཟེར་དེ་ད་རྒྱ་ཆེན་པོ་ནས་བསམ་བཏང་གི་ཡོད་མ་རེད། སློབ་སྦྱོང་བྱེད་ཡ་གི་དམིགས་ཡུལ་ཁོ་རང་ཁྱེད་རང་ལས་ཀ་འཚོལ་ཡ་དང་མ་འོངས་པ་དངུལ་བཟོ་ཡ་དང་ད་གང་ལྟར་འདི་འདྲའི་འདྲ་བོ་ཅིག་མ་གཏོགས་བསམ་བློ་ཅིག་གང་ཡོད་མ་རེད་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ད། འདི་འདྲ་ཅིག་ཡིན་ཟེར་དུས་ཙམ་པ་ལ་ཨ་ནི་སྤུ་གུ་ལ་ག་རེ་ཡིན་ནའི་སློབ་སྦྱོང་བྱས་པ་འདི་གི་ཕན་ཐོགས་ག་ཚོད་ཡོད་མེད་དང་ག་རེ་བྱུང་གི་ཡོད་མེད་འདི་གི་དེ་གསལ་བོ་ཅིག་ཧ་མ་གོ་དུས་ཨ་ནི་སྤུ་གུ་ལ་ཡ་ད་འདོད་པ་དང་མོས་པ་འདི་ཤུགས་ཆེན་པོ་ཡོང་གི་ཡོད་མ་རེད། ད་དོན་དག་འདི་རེད། བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་འདོད་པ་དང་མོས་པ་སྐྱེ་ཡ་ལ་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ལ་ཨ་ནི་འདི་གི་ཨ་ནི་འབྲས་བུ་ག་རེ་ཡོང་གི་འདུག་ད་ལྟ་ག་རེ་ཡོང་གི་འདུག་མ་འོངས་པ་ག་རེ་ཡོང་གི་འདུག་འདི་བརྟག་དཔྱད་དེ་གསལ་བོ་ཞེ་པོ་བྱེད་དགོས་རེད། འདི་བྱས་པ་ཡིན་ན་འདོད་པ་དང་མོས་པ་རང་ཤུགས་ཀྱིས་སླེབས་ཀྱི་རེད། དཔེར་ན་ཚོང་པ་འདྲ་བོ་ཆ་བཞག་ཡིན་ན། ཚོང་རྒྱག་མཁན་གྱི་ཚོང་པ་འདི་གིས་ཚོང་བརྒྱབ་པ་ཡིན་ན། ང་ལ་ཡ་གནས་སྐབས་ད་དཀའ་ལས་འདུག་སྟེ་ཕུགས་ལ་ང་ཁེ་བཟང་ཆེན་པོ་ཅིག་རག་གི་འདུག་བསམ་ནས་ཧ་གོ་མཁན་ཅིག་ཡིན་ན། གནས་སྐབས་ལ་ཡ་ཁེ་བཟང་ཡོད་པ་ཕུགས་ལ་ཁེ་བཟང་ཡོད་པ་ད་ཡོད་པ་ཅིག་ཡིན་ན་ད་ཨ་ཅང་ཅང་དེ། གནས་སྐབས་ལ་ཡ་དཀའ་ངལ་ཡོད་ན་ཕུགས་ལ་ཁེ་བཟང་ཆེན་པོ་ཅིག་རག་གི་ཡོད་ན་ད་ཚོང་པ་འདི་ཚོང་མ་བརྒྱབ་བསྡད་ཀྱི་མ་རེད། ཁོ་རང་བཞིན་གྱིས་ཚོང་རྒྱག་ཡ་ལ་དགའ་བོ་ཞེ་པོ་ཅིག་ཡོང་གི་རེད་བ། འོ་འདི་རེད་ད། ཚོང་པ་གཅིག་གིས་ཚོང་བརྒྱབ་ནས་ཁེ་བཟང་ཆེན་པོ་ཅིག་ཡོད་པ་མཐོང་བཞིན་དུ་ལ་ད་ཚོང་མ་བརྒྱབ་ནས་བསྡད་མཁན་གྱི་ཚོང་པ་དེ་ཚོང་པ་ལྐུགས་པ་ཅིག་རེད་མ་གཏོགས་གཞན་ཡོང་གི་མ་རེད་བ། འོ་འདི་འདྲའི་འདྲ་བོ་ཅིག་རེད་ད། ད་ཁོ་ཚོང་རྒྱག་ཡ་ལ་མོས་པ་དང་འདུན་པ་དེ་སླེབས་ཀྱི་རེད། བརྩོན་འགྲུས་སྐྱེ་གི་རེད་བ། བརྩོན་འགྲུས་སྐྱེས་པའི་དབང་གིས་ཚོང་ཁོ་གི་ད་ཚོང་གི་ཚོང་རྒྱབ་སྟངས་ཀྱི་ད་ཁ་ལ་གནས་ཚུལ་མང་པོ་ཅིག་ཡོན་ཏན་དེ་ག་དེ་ཤེས་འགྲོ་གི་རེད་ལ། ཁོ་ལ་ཁེ་བཟང་དེ་ཡང་རག་འགྲོ་གི་རེད་བ། བྱས་ཙང་འོ་འདི་འདྲ་བོ་ཅིག་རེད། བྱས་ཙང་ང་རང་ཚོའི་མི་ཚེ་ནང་ལོགས་ལ་ཡ་ཨ་ལེ་དང་པོ་ཅིག་སློབ་སྦྱོང་སྤུ་གུ་ལ་ཡ་སློབ་སྦྱོང་སྤྲད་པའི་སྐབས་ལ་སློབ་སྦྱོང་དང་པོ་མ་སྤྲད་སྔོན་ལ་ཡ་སློབ་སྦྱོང་སྤྲད་ན་ཁྱེད་རང་སློབ་སྦྱོང་སྦྱངས་ན་ཁྱེད་རང་ལ་སྒེར་ལ་ད་ལྟ་ཁེ་བཟང་ག་རེ་ཡོང་གི་རེད། མ་འོངས་པ་ལ་ཁེ་བཟང་ག་རེ་ཡོང་གི་རེད། ཁེ་ཕན་ག་རེ་སྤྱི་ཚོགས་ལ་ཁེ་བཟང་ག་རེ་ཡོང་གི་རེད། དེ་ཚོ་ང་ཚོ་ར་སྤྲོད་གསལ་པོ་འདྲ་བོ་ཅིག་བྱུང་སྤྲད་ཐུབ་ན། ཕ་མ་ཡིན་ནའི་སློབ་གྲྭ་མ་བཏང་སྔོན་ནས་སྤྲད་ཐུབ་ན། བསླབ་བྱ་འདྲ་བོ་འདི་འདྲ་འདྲ་རྒྱབ་གི་ཡིན་ན་ཨ་ནི་དངོས་གནས་དྲང་གནས་སྤུ་གུ་སློབ་སྦྱོང་བྱེད་གར་འགྲོ་དུས་སློབ་སྦྱོང་བྱེད་ཡ་ལ་དགའ་ཞིང་སྤྲོ་ཞིང་བྱེད་ཡ་དེ་ཏན་ཏན་ཡོང་གི་རེད་བསམ་གི་འདུག་ད་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ནང་དེ་འདྲ་གསུངས་ཡོད། འོ་ད་འདི་འདྲ་རེད་ཞུ། ད་དྲན་པ། ད་དྲན་པ་ལབ་ཡ་ད་གིན་ངས་གོང་ལ་ཞུས་པ་ནང་བཞིན་རེད། མའིན་ཌ་ཕུལ་ནེ་སི་ཟེར་དེ་རེད། ད་དྲན་པ་འདི་དྲན་པའི་གོ་དོན་ག་རེ་ལབ་ན་སྔར་འདྲིས་པའི་ཡུལ་ཅིག་ལ། དྲན་པ་ལབ་ཡ་འདི་ཡང་ཡང་མ་འདྲིས་ན་ཁོ་དྲན་པ་སྐྱེ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད་ད། དྲན་པ་སྐྱེ་ཡ་སྔར་འདྲིས་པའི་ཡུལ་ཅིག་དགོས་པ་རེད་ངེས་པར་དུ། དེ་རིང་ཁྱུག་ཅིག་མཐོང་བ་ཡིན་ན་ལམ་སང་ཁོ་ཀླད་པ་ནང་དྲན་བསྡད་དེ་ནི་གང་ཡོང་མ་རེད། བྱས་ཙང་འདྲིས་པའི་ཡང་ཡང་འདྲིས་སོང་ན་ད་ག་རེད་དོ། ང་རང་ཚོ་ཨ་ནི་དཔེར་ན་དབྱིན་ཇི་སྐད་སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ན། དབྱིན་ཇི་སྐད་སློབ་སྦྱོང་བྱེད་མཁན་བྱས་ན་ཁོ་དབྱིན་ཇི་གི་ཚིག་དེ་ཡང་ཡང་ཁོ་འདྲིས་བསྡད་ན་ཨ་ནི་ཁོ་ཀླད་པ་ནང་ལ་དྲན་པ་དེ་ལམ་སང་སྐྱེ་གི་རེད། ལིང་ལིང་ལིང་ཟེར་ནས་ཨ་ནི་ཁོ་རྒྱབ་ཡ་ལ་དཀའ་ངལ་མེད་མཁན་ཆགས་རེད། བྱས་ཙང་འདྲིས་མེད་ན་ཚིག་འདི་ནམ་རྒྱུན་ནས་བེད་སྤྱོད་མེད་པ་དང་ཚིག་འདི་ནམ་རྒྱུན་ཞེ་དྲག་འདྲིས་མ་མྱོང་ན་ཁོ་དྲན་གྱི་མ་རེད་བ། བྱས་ཙང་སྔར་འདྲིས་པའི་ཡུལ་ལ་དམིགས་ནས་ཨ་ནི་ཁོ་རང་སྟོབས་ཀྱིས་དེ་མི་བརྗེད་པར་དྲན་པ་ཟེར་ཡ་དེ། ད་ལྟ་འདི་མེ་མོ་རི་དང་འབྲེལ་བ་ཞིག་སླེབས་ཀྱི་ཡོད་རེད་ད་ཡ། ཡིན་རྒྱུ་དེ་ཡིན་ནའི་ད་ལྟ་ང་ཚོ་བསྒྱུར་ཡ་ངོ་མ་དེ་མའིན་ཌ་ཕུལ་ནེ་སི་ལབ་ཡ་དེ་རེད་ད། བྱས་ཙང་ཁོ་རང་སྟོབས་ཀྱིས་དེ་མ་བརྗེད་པ་བྱས་ནས་ཁོ་སེམས་དེ་ད་ག་རང་བསྡད་ཐུབ་པ་རེད་ད། སེམས་དེ་འདུག་བྱས་ནས་བསྡད་ཐུབ་ཡ་གི་ད་ལས་ཀ་བྱེད་ཐུབ་མཁན་གྱི་སེམས་བྱུང་ཅིག་ལ་ཨ་ནི་དྲན་པ་ལབ་ཀྱི་ཡོད་ད། སེམས་བྱུང་དྲན་པ་ལབ་ན་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདིར་ད་དྲན་པ་སྐྱེ་ཡ་གི་རྒྱུ་དེ་ལ་ཤིན་ཏུ་གུས་པ་དང་དྲན་པ་རང་ག་ཟེར་བ་རེད། དྲན་པ་སྐྱེ་ཡ་གི་རྒྱུ་རྐྱེན་ག་རེ་ཚང་དགོས་རེད་ལབ་ན། སོ་སོ་གི་དཔེར་ན་ཆ་བཞག་ཡིན་ན་ང་རང་ཚོ་ནི་སོ་སོའི་གི་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ལས་ཀ་འདི་ལ་ཡ་ཨ་ནི་ཞེ་པོ་ཅིག་གུས་ཞབས་དང་བརྩི་བཀུར་དང་རྩ་ཆེན་པོ་འདྲ་བོ་ཅིག་ཡིན་པ་བརྩི་གི་ཡོད་པ་ཡིན་ན་དྲན་པ་སྐྱེ་གི་རེད་ཟེར་ད། ལས་ཀ་ག་རེ་བྱེད་ཀྱི་ཡོད་ན་འདི་གཅིག་བྱས། གཉིས་པ་འདི་ཨ་ནི་དྲན་པ་ཁོ་རང་གི་སྐྱེ་ས་གི་ཡུལ་མཉམ་དུ་ཡང་ཡང་འདྲིས་བསྡད་ཡོད་ན་ཡང་ཁོ་དྲན་པ་སྐྱེ། འོ་འདི་དྲན་པ་སྐྱེ་ཡ་གི་རྒྱུ་རྐྱེན་གཉིས་འདི་དེ་རེད་ད། འོ་འདི་གསུངས་པ་ན། ད་བྱེད་ལས་ག་རེ་ཡོད་ལབ་ན་དྲན་པ་ཟེར་ཡ་དེ་ཡོད་ན་དྲན་པ་ཡག་པོ་ཡོད་པ་ཡིན་ན་མའིན་ཌ་ཕུལ་ནེ་སི་ལབ་ཡ་དེ་ཡག་པོ་ཡོད་ན། ཨ་ནི་སེམས་འདི་སོ་སོ་ག་བ་ལ་དཔེར་ན་སྒོམ་རྒྱག་མཁན་ཡིན་ན་ དམིགས་པ་ག་རེ་དབུགས་འབྱུང་རྔུབ་ལ་བསམ་བློ་བཏང་གི་ཡིན་ན་འདྲ་འདུག་སངས་རྒྱས་ཀྱི་སྐུ་ལ་བསམ་བློ་བཏང་གི་ཡིན་ན་དེ་ལ་སེམས་ད་ག་རང་ཟུག་ནས་བསྡད་པ་མ་གཏོགས་སེམས་དེ་གཞན་དག་ལ་ཕར་གཡེང་གི་མ་རེད། དམིགས་པ་ལས་སེམས་གཞན་དུ་མ་ཡེངས་པར་བྱེད་པ་རེད། དཔེར་ན་སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ན་མའིན་ཕུལ་ནེས་ཡག་པོ་ཡོད་ན་ཨ་ནི་ཁོ་འཛིན་གྲྭའི་ནང་ལོགས་ལ་དགེ་རྒན་གྱིས་སློབ་ཚན་ག་རེ་ཁྲིད་པ་ཡིན་ད་ག་རང་ལ་སེམས་ཟུག་པ་མ་གཏོགས་ཕར་ཚུར་གཡོལ་གི་མ་རེད་ཅེས། འོ་དེ་གསུངས་པ་རེད། འོ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དྲན་པ་སྐྱེ་བའི་རྒྱུ་གཞན་དག་དེ་འདྲའི་ཨ་ནི་སྤྱོད་འཇུག་ནང་ལ་ག་རེ་གསུངས་ཡོད་ན། སྤྱོད་འཇུག་གི་ཚིག་འདི་དེ། བླ་མ་དང་ནི་འགྲོགས་པ་ལས། མཁན་པོས་རྗེས་སུ་བསྟན་པ་དང་། འཇིགས་པས་བཀའ་འདི་གུས་བྱས་ལ། དྲན་པ་བདེ་བླག་ཉིད་དུ་སྐྱེ་ཅེས་གསུངས་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་མའིན་ཕུལ་ནེས་ལབ་ཡ་དེ་ག་དུས་སླེབས་ཀྱི་རེད་ཟེར་ན། ཨ་ནི་སོ་སོའི་གི་དགེ་རྒན་འཁྲིས་ལ་བསྡད་པ་ཡིན་ན། དཔེར་ན་ང་རང་ཚོ་འདྲ་བོ་ཆ་བཞག་ང་ཚོ་དགོན་པ་ལ་ཡ་རྒན་རིན་པོ་ཆེའི་འཁྲིས་ལ་ཡ་ཨ་ནི་བསྡད་པའི་སྒང་ལ་ཡ་ཨ་ནི་རྒན་དང་མཉམ་དུ་བསྡད་པ་ན་ག་དུས་ཡིན་ན་ཡ་ཨ་ནི་ཅིག་གནས་ཚུལ་ག་རེ་ཡིན་ན་ཡག་པོ་ཅིག་དགེ་བའི་གི་བསམ་བློ་རྐྱང་རྐྱང་ཡོང་གི་འདུག་དགེ་བའི་གི་དྲན་པ་འདི་ཡང་ནས་ཡང་དུ་ཡོང་བསྡད་ཀྱི་རེད། བྱས་ཙང་ད་བླ་མ་དང་འགྲོགས་དགོས་རེད། དྲན་པ་ཡག་པོ་ཆགས་ཡ་ལ་མའིན་ཕུལ་ནེས་ཟེར་ལབ་ཡ་དེ་ཡག་པོ་ཆགས་ཡ་ལ་བླ་མ་དང་འགྲོགས་དགོས་རེད། ད་མཁན་པོས་རྗེས་སུ་བསྟན་པ་ཟེར་ཡ་དེ་ཨ་ནི་གལ་སྲིད་བླ་མ་མེད་ས་གི་ས་ཆ་དེ་འདྲ་སླེབས་པ་ཡིན་ན། ཨ་ནི་བླ་མའི་གི་བསླབ་བྱ་འདི་ག་དེ་ཨ་ནི་དྲན་དགོས་ཀྱི་རེད། ཨ་ཙི་ངས་དེ་འདྲ་ཅིག་བྱེད་ཉན་གྱི་མ་རེད་མ་གཏོགས་ཨ་ནི་ངའི་གི་ད་རྩ་བའི་བླ་མའི་གི་ཐུགས་དཀྲུག་འགྲོ་གི་རེད། ཡང་མིན་ན་སོ་སོའི་དགེ་རྒན་དགོངས་པ་ཚོམ་འགྲོ་གི་རེད་བསམ་པའི་བསམ་བློ་དེ་ཡང་ཡང་ཡང་བཏང་དགོས་རེད། བྱས་ཙང་བླ་མའི་གི་གདམས་ངག་དང་འགལ་བའི་ལས་ཀ་བྱེད་ཀྱི་འདུག་བསམ་པའི་བསམ་བློ་དེ་མཁན་པོའི་གི་བསླབ་བྱ་དང་གདམས་ངག་དེ་ག་དེ་རྗེས་སུ་བསྟན་དགོས་རེད་ཅེས་གསུངས། མཁན་པོས་རྗེས་སུ་བསྟན་པ་དང་། འཇིགས་པས་བཀའ་འདི་གུས་བྱས་ལ། ད་སོ་སོའི་གི་ལས་ཀ་འདི་འདྲས་བྱས་པ་ཡིན་ན་ད་ངའི་བླ་མའི་བཀའ་དང་འགལ་གྱི་འདུག་ཟེར་ནས་འཇིགས་པ་འདི་སྐྱེ་དགོས་རེད། འཇིགས་པ་འདི་ཡོད་པ་ཡིན་ན་དྲན་པ་འདི་ཡག་པོ་ཆགས་ཀྱི་རེད། མའིན་ཕུལ་ནེས་འདི། བྱས་ཙང་འཇིགས་པས་བཀའ་འདི་གུས་བྱས་ལ། ད་ལྟ་འདི་འཇིགས་པ་འདི་ནམ་རྒྱུན་ང་ཚོ་དངངས་སྐྲག་དང་འཇིགས་པ་འདི་འདྲས་སྐྱེ་ཤེས་ཡོད་མ་རེད། བླ་མའི་གི་བཀའ་འདི་ལ་གུས་ཞབས་བྱས་ནས་འཇིགས་པ་སྐྱེ་ཡ་ཅིག་རེད། འོ་འདི་གསུང་གི་ཡོད་རེད་ད། བྱས་ཙང་འཇིགས་པས་བཀའ་འདི་གུས་བྱས་ལ། སྐལ་བ་དང་ལྡན་པ་གུས་པར་བྱས་པ་ཡིན་ན་དྲན་པ་བདེ་བླག་ཉིད་དུ་སྐྱེ། ད་དྲན་པ་ཟེར་ཡག་པོ་བྱས་ནས་སྐྱེ་གི་རེད་བྱས་ནས་ད་སྤྱོད་འཇུག་ནང་དེ་འདྲ་གསུངས་པ་ཡོད། འོ་དེ་འདྲ། ད་ནམ་རྒྱུན་ང་རང་ཚོ་ཨ་ནི་གཅིག་གི་འདོད་ཆགས་ཟེར་ཡ་དང་སེམས་ཕྱི་ལོགས་ལ་ཕར་གཡེང་འགྲོ་ཡ་དང་འདི་འདྲའི་གི་གནས་སྟངས་འདི་འདྲ་མང་པོ་ཡོང་གི་ཡོད་རེད་བ། འདི་འདྲའི་གི་གཡེང་བྱས་ང་ཚོ་དྲན་པ་ཅིག་སོ་སོའི་མི་ཚེ་འདི་ནང་ལོགས་ལ་ཡ་ཆོས་ཉམས་ལེན་ཅིག་བྱེད་དགོས་དྲན་ན་ཡང་ཨ་ནི་སེམས་འདི་ཕྱི་ལོགས་ལ་གཡེང་ནས་ད་འདི་བ་ལ་ཅིག་གློག་བརྙན་འདྲ་བོ་ལྟ་ཡར་འཁྱམ་མར་འཁྱམ་ཕྱིན་ཨ་ནི་ཆོས་བྱས་བརྗེད་འགྲོ་མཁན་འདི་འདྲ་དྲན་པ་མེད་དེ་མཁན་འདི་འདྲ་ཡོང་གི་ཡོད་རེད་བ། འོ་འདི་འདྲའི་ཡག་པོ་ཅིག་སྐྱེ་ཡ་ལ་ནི་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་མི་རྟག་པ་སྒོམ་དགོས་རེད་ཟེར་བ། ནམ་རྒྱུན་ནས་མི་རྟག་པ་ཡག་པོ་སྒོམ་གྱི་ཡིན་ན་རང་བཞིན་གྱིས་སོ་སོའི་མི་ཚེ་འདི་ཨ་ནི་ཅིག་དགེ་བ་བྱེད་དགོས་ཡ་དང་སོ་སོའི་མི་ཚེ་འདི་ད་དོན་དང་ལྡན་པ་ཅིག་ཡོང་ཡ་དང་ད་ག་ནང་བཞིན་ཨ་ནི་ཅིག་སློབ་སྦྱོང་བྱེད་ཡ་དང་ཨ་ནི་བརྩོན་འགྲུས་བསྟེན་ཡ་ལ་སོགས་པ་མང་པོ་ཅིག་ལ་ཨ་ནི་ཕན་གྱི་ཡོད་རེད་ཅེས་གསུངས་ཡོད་རེད། བྱས་ཙང་མི་རྟག་པ་སྒོམ་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། འོ་ད་འདི་འདྲ་རེད། ད་དྲན་པ་ལ་དབྱེ་ན་ག་འདྲ་ཡོད་ལབ་ན། སེམས་ཀྱི་བསམ་པ་དྲན་པ། འོ་སེམས་ཀྱི་ནང་ལོགས་ལ་ཡང་གནས་ཚུལ་ག་རེ་བསམ་ཡོད་ན་སྔོན་ལ་བསམ་བློ་ག་རེ་བཏང་ཡོད་ན་འདི་འདྲ་ཡང་དྲན་ཡ། ལུས་ཀྱི་བྱས་པ་དྲན་པ། ལུས་ཀྱི་དངོས་སུ་ད་ཅིག་སོ་སོས་ག་རེ་བྱས་ཡོད་ན། མི་ལ་ཕན་པའི་བྱ་བ་བྱས་ཡོད་ན་འདྲ་དང་གནོད་པའི་བྱ་བ་བྱས་ཡོད་ན་འདིའི་དྲན་པ་སྐྱེ་ཡ་ཡོད་རོ། ཨ་ནི་ངག་གིས་སྨྲས་པ་དྲན་པ། སོ་སོའི་ངག་ནས་མར་སྐད་ཆ་བཤད་བཤད་བརྗོད་དེ་ཕར་དྲན་ཡ་འདི་འདྲ་ཡོང་གི་རེད། ད་དྲན་པའི་གི་འབྲས་བུ་འདི་ལ་ག་རེ་ཡོད་རེད་ལབ་ན། ཨ་ནི་རང་གི་ཡུལ་ལ་རྩེ་གཅིག་ཏུ་ལྡན་པའི་ཏིང་ངེ་འཛིན། དྲན་པ་མའིན་ཕུལ་ནེས་ལབ་ཡ་དེ་ཡག་པོ་ཡོད་ན། ཨ་ནི་སྒོམ་ཟེར་ཏིང་ངེ་འཛིན་དེ་སྐྱེ་ཐུབ་ཀྱི་རེད། བྱས་ཙང་དྲན་པ་ཏིང་ངེ་འཛིན་སྒོམ་ཉམས་ལེན་བྱེད་པ་ལ་མའིན་ཕུལ་ནེས་ཟེར་ཡ་དེ་མེད་ན་ཡོང་ཡ་ཁོ་རང་ཡོད་མ། དྲན་པ་ཟེར་ཡ་དེ་མེད་ན་ཡོང་ཡ་ཁོ་རང་ཡོད་མ། བྱས་ཙང་དྲན་པའི་གི་འབྲས་བུ་དེ་ལ་ཨ་ནི་སྒོམ་ཏིང་ངེ་འཛིན་གྱི་ཨ་ནི་སྒོམ་གྱི་ད་སེམས་བརྗོད་ར་སྒོམ། སོ་སོའི་སྒོམ་ཡག་པོ་རྒྱབ་ཐུབ་ཡ་དང་ཏིང་ངེ་འཛིན་ཡག་པོ་སྐྱེ་ཐུབ་ཡ་འོ་འདི་ཡོང་གི་རེད་ཅེས་གསུངས་པ་རེད། ད་དྲན་པའི་གི་འབྲས་བུ་དེ་དེ་འདྲ་རེད། ད་སྒོམ་ཡག་པོ་ཅིག་རྒྱབ་ཐུབ་པ་ཡིན་ན་ཡོན་ཏན་ཤེས་རབ་ལ་སོགས་པ་གོང་ནས་གོང་དུ་འཕེལ་ཐུབ་ཀྱི་རེད། སེམས་རྩེ་གཅིག་ཏུ་བསྡད་ཀྱི་ཡོད་ན་དེ་རེད་བ། ད་ང་རང་ཚོ་དཔྱད་པ་བྱེད་མཁན་ཡིན་ན་བརྟག་དཔྱད་བྱེད་མཁན་ཡིན་ན་ཁོ་སེམས་དེ་ཕ་གི་བརྟག་དཔྱད་བྱེད་ས་དེ་ག་ལ་བརྟན་པོ་ཞེ་པོ་ཅིག་བསྡད་ཐུབ་ཀྱི་ཡོད་ན་རྩེ་གཅིག་ཏུ་བྱས་ནས་བསྡད་ཀྱི་ཡོད་ན་ཨ་ནི་ཁོ་བརྟག་དཔྱད་དེ་དཔེ་ག་རང་གནད་ལ་འཁེལ་བ་ཡག་པོ་ཞེ་པོ་ཅིག་འགྲོ་གི་རེད་བ། ས་ཡོན་ཏན་ཐམས་ཅད་གོང་ནས་གོང་དུ་འཕེལ་བ། འོ་འདི་འདྲ་ཡོང་གི་རེད་ཅེས་གསུངས་པ། ད་གོང་ནས་གོང་དུ་འཕེལ་བ། འོ་ད་འདི་འདྲ་འདྲ་བོ་ཅིག་རེད། ད་དེ་རིང་ངས་འདི་འདྲ་མ་བཤད་ཡ་འདྲ་བོ་འདི་འདི་འདྲ་འདྲ་བོ་ཅིག་གལ་སྲིད་ཁྱེད་རང་ཚོ་དྲི་བ་དང་འདི་འདྲ་ཡོད་ན་ངའི་གློག་འཕྲིན་གྱི་ཁ་བྱང་དེ་འདི་སྒང་ལ་འབྲེལ་བ་གནང་རོགས་གནང་། ཨ་ནི་ངས་ཀྱི་གལ་སྲིད་ཁྱེད་རང་ཚོ་ཝ་ཊི་སེབ་བེད་སྤྱོད་བཏང་མཁན་ནི་ངའི་ཁ་པར་ཨང་གྲངས་དེ་འདིའི་ནང་འདིའི་སྒང་ལ་འབྲེལ་བ་གནང་རོགས་གནང་ཞེས་ནས་དེ་འདྲ་འདྲ་བོ་ཞུ་ཡ་ཡིན། ཨ་ནི་གཞན་དག་དམིགས་བསལ་གྱི་ཞུ་ཡ་མི་འདུག་ད་ཡིན། ཐུགས་རྗེ་གནང་།